ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ནི་བློ་བཟང་བསོད་ནམས་ཡིན་ཡ། དེ་རིང་འདི་ནས་གྲོགས་པོ་རྣམ་པ་ལ་གཏམ་བཟང་ཅིག་ཤོད་རྒྱུ་ཡ། གཏམ་བཟང་དེ་ཆི་རེད་ཟེར་ན། ད་གནས་མཆོག་ལྷ་ས་ལ་ཟླ་བ་མང་པོ་ཅིག་དཀའ་ལས་བརྒྱབ་ནས། གནས་མཆོག་ལྷ་ས་ལ་ཁྲ་ལམ་ཤང་སོ་ཀླུ་དགའ་ཁང་ནས་འཛིན་བཟུང་བྱས་ཡ། འཛིན་བཟུང་བྱས་ད་2023ལོ་ཟླ་11པ་གི་ཚེས་3ལ་ང་ཚོ་སྒོ་ཕྱེ་རྒྱུ་ཡིན། ཚེས་3དེ་སང་ཉིན་དགོང་མོ་རེད་ག། སང་ཉིན་དགོང་མོ་རེད་ག། དེ་ནས་གྲོགས་པོ་གནས་མཆོག་ལྷ་ས་ནས་ཡོང་གི་གྲོགས་པོ་གྲོགས་མོ་རྣམ་པ་དང་། དེ་མ་ཚད་མདོ་དབུས་ཁམས་གསུམ་ནས་ཡོང་གི་གྲོགས་པོ་གྲོགས་མོ་རྣམ་པ་ཁྱེད་རྣམ་པ་ཕེབས་པ་དགའ་བསུ་ཞུ། དེ་རྣམ་པ་ཀུན་ཏུ་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་ཨ་ཁུ་ཡིན་ན་འདྲ་ཨ་ཅག་ཡིན་ན་འདྲ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་འདི་རུ་མཁན་གྱི་ཚང་མ་དྲུག་དྲུག་དྲུག་དང་བརྒྱད་གཡང་སང་ཆི་ལུ་མང་པོ་རྒྱག་ཤོག་ཨ། ད་ངས་ནང་མ་འཛིན་བཟུང་ཆེ་འདྲ་ཞིག་གི་ཚང་མར་ཅིག་བསྟན་ཨ། བཀྲ་ཤིས་བདེ་ལེགས། ས་གནས་འདི་ག་ནས་རེད་ཟེར་ན། ས་གནས་འདི་གནས་མཆོག་ལྷ་ས་ཆུ་མིག་ལམ་དུ་ཁྲ་ལམ་ཤང་སོ་ཀླུ་དགའ་ཁང་ཡོད་ཨ། འོ་ཡ་བཀྲ་ཤིས་བདེ་ལེགས། ཆུ་མིག་ལམ་དུ་དེ་ཁྲ་ལམ་ཤང་སོ་ཀླུ་དགའ་ཁང་དེ་རེད། སང་། 抖音。